བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་གྲོགས་པོ་གྲོགས་མོ་ཚོ་ཚང་མ་ལོ་ལ་ཉིན་གུང་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་འདི་ནི་མ་ངའི་བརྙན་ཐུང་ཆུང་ཆུང་ཞིག་བཟོ་གི་ཡོད། ཨ་ནི་ཁྱེད་རང་ཚོ་ལ་ནི་ཅིག་ཡག་པོ་ཅིག་སྟོན་ཐུབ་ཡས་ཀྱི་རེ་བ་དང་འབད་བརྩོན་ཞུ་གི་ཡོད། ཨ་ནི་གཙོ་བོ་ང་ཚོ་ད་ནི་འདི་དེ་རིང་དགོང་དག་གི་མཚན་མོ་དམ་བཅའ་གི་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཟེར་ཞུ་གི་ཡིན། མཚན་མོ་དམ་བཅའ་ལས་དེ་གཙོ་བོ་ང་ཚོ་དགེ་བཤེས་མང་པོ་ཅིག་དགེ་བཤེས་ལྷ་རམས་པ་མང་པོ་ཞིག་ཐོན་འགྲོ་གི་ཡོད་རེད། འདི་ཚོ་དངོས་གནས་མཚན་གཅིག་གི་ལ་ང་ཚོ་ཤར་རྩེ་ལ་ཚུགས་ཀྱི་ཡོད་རེད། ཨ་ནི་མཚན་གཅིག་མ་ང་ཚོ་དགའ་ལྡན་ལ་ཚུགས་ཀྱི་ཡོད་རེད། ཨ་ནི་དགེ་བཤེས་དེ་ཚོ་དམ་བཅའ་འགྲོ་དེ་ཤར་རྩེ་ལ་འགྲོ་དེ་ཨ་ནི་ཅིག་ཤར་རྩེ་གི་དགེ་བཤེས་དེ་ཚོ་མར་ཕེབས། ཨ་ནི་ང་ཚོ་བྱང་རྩེ་ལ་ཨ་ནི་ཅིག་དམ་བཅའ་ཐེབས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ད་ལོ་གཅིག་གི་ད་ཕལ་ཆེར་དམ་བཅའ་འགྲོ་ཤག་དེ་ནས་ཅིག་མཐའ་མ་འགྲོ་ཤག་རེད། ནི་དེ་ཐོན་སོང་ནས་ཕར་རྒྱུད་སྨད་ལ་ཕེབས་འགྲོ་གི་རེད་ཟེར་ཞུ་གི་ཡིན། ད་དེ་ཚོ་ཁྱེད་རང་ཚོ་ཧ་གོ་ར་ད་དེ། ཨ་ནི་ད་ང་ཚོ་དེ་རིང་དགོང་མོ་གི་པར་ཊི་དེ་ཚོ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཟེར་ཞུ་གི་ཡིན། ད་ཕལ་ཆེར་དང་པོ་ཚོ་ད་ཚོད་མེད་རེད། ཨ་ནི་སོ་གཅིག་ཁ་ཤས་ཀྱི་སྐྲ་ཨ་ནི་འདི་ནས་བྱེད་ཀྱི་ཡོད་རེད། ད་པར་ཊི་དེ་ཚོ་དཔེ་དགའ་ལྡན་གྱི་པར་ཊི་དེ་མ་འདྲ་བོ་ཅིག་དངོས་གནས་གཞན་དང་མ་འདྲ་བོ་ཅིག་ཡོད་རེད་ཟེར་ནས་ཞུ་གི་ཡིན། ཁོ་རང་ཅིག་ད་དེ་ཁོ་རང་ཞིམ་མདོག་ཡོད་རེད་ཟེར་ནས། ཁྱེད་རང་ཚོ་ལྟ་ནས་ཧ་གོ་རེད། ད་སྡོང་པོ་དེ་ཚོ་ག་ནས་སུ་ཅིག་ད་པར་ཊི་སྐྲ་ག་འདི་ཚོ་ཡོད་དཔེ་ཡག་པོ་སྐྲ་གི་འདུག་ཨ་ནི། ད་དེ་ནི་མ་ཁ་ཤས་ཀྱིས་པར་ཊི་རྒྱབ་བྱས་དེ་ནས་བྱེད་རེད་ཟེར་ཞུ་གི་ཡིན། ད་དེ་ནས་ཁ་ཤས་ཨ་ནི་ཅིག་པ་ནིར་འགྲོ་ཐུབ་བྱས་སྣུམ་ལ་ཚོས་དགོང་དག་ཐུག་པ་ལ་བླུག་གི་ཡོད་རེད་ཟེར་ཞུ་གི་ཡིན། ཨ་ནི་སྣུམ་འདི་ཚོ་མ་ཨ་ནི་ད་ནི་མེ་ལ་ཚོས་ད་ནི་ཤ་ཤ་འདི་ཚོས་གི་ཡོད་རེད། ལགས་སོ། ཨ་ནི་ད་ཅིག་ཁ་ཤས་ད་ཁ་ཡང་འདུག་དང་དེ་ནས་བསྐྲུན་བསྡད་ཤག་ད་ལ་དེ་དེ་ཚོ་ད་ཇ་ལེན་ང་དང་ཐུག་པ་ལེན་གི་འདུག་ཟེར་ཞུ་གི་ཡིན། ཐུག་པ་རེད་ད་ཐུག་པ། ལགས་སོ། ཇ་ལེན། ཨ་ནི་ལ་དེ་ཅིག་ཅིག་ཁྱེར་ནས་ད་ང་ཚོ་ཡང་ཅིག་ཐུག་པ་ལ་འགྲོ་བཞིན་པ་རེད། ཚ་ར་ད་ཐུག་པ་ཞིམ་པོ་ཡོད་རེད་ཅེས་གཉིས་པོ། ཡ་ཡ་ནི་ད་དེ་ནི་ཤ་ད་ཁྱེར་གི་འདུག་ད་ལ་དེ་འདི་ཚོ་ཡང་ག་ལེ་སྐྱེ་གི་འདུག་ད་ཡ་རྒྱུག་འདུག་ད། ད་དེ་ནས་ཁོང་ཚོ་ད་དེ་རིང་དགོང་དག་བཟོས་མཁན་འདི་གི་རེད། ཐུག་པ་འདི་ཚོ་བཟོས་མཁན་ད་བདུན་པ་ཡེ་ཤེས་བསྟན་པ། དྲུག་པ་ལྷ་དང་གང་ཟག་བསྟན་པ། བརྒྱད་པ་སྙན་བརྒྱུད་བསྟན་པ། ད་སོ་ཨ་ནི་ད་བརྒྱད་པ་སྙན་བརྒྱུད་བསྟན་པ། ད་ཁྱི་ཤིང་ལ་ནི་ཚོ་ད་ལ་སོ་ འདུ་བྱེད་རྒྱས་པར་བཤད་པ། ཅེས་ཞུ་གི་ཡིན། འདུ་བྱེད་རྒྱས་པར་བཤད་པ་དང་གཉིས་པ། འདོད་ར་ནི། གཉིས་རྗེས་དོན་བཤད་པ། གཉིས་རྗེས་ཀྱི་རྣམ་གཞག་དེ་མ་རེད། མ་རེད་མ་རེད་མ་རེད། གཞུང་སོ་སོའི་དོན་བཤད་པ། གཞུང་སོ་སོའི་དོན་བཤད་པ། ད་མཐོང་ར་ནི། ཟག་མེད་དུ་ཟག་མེད་དུ་ཟག་བཅས་ཟག་མེད་རྒྱས་པར་བཤད་པ། གཞུང་སོ་སོའི་དོན་བཤད་པ། རྒྱས་པར་བཤད་པ། འདུ་བྱེད་རྒྱས་པར་བཤད་པ་སོགས་རེད། འདུ་བྱེད་རྒྱས་པར་བཤད་པ། རེད་རེད་རེད། འདུ་བྱེད་རྒྱས་པར་བཤད་པ་ནི། ད་མཐོང་། ཁྱོད་མེད་ད་དེ་ལ། མ་རེད་མ་རེད། གཞུང་གི་དོན་བཤད་པ་རེད། གཞུང་གི་དོན་བཤད་པ་རེད། མ་རེད་མ་རེད། ཁྱོད་འཁྲུལ་ཚར་ག་གཞུང་གི་དོན་དང་སྤྱོད་ཡུལ་དོན་གཉིས་དེ་འགྲོ་ཚར་རེད། ངས་ཀྱི་དེ་ནི་ངས་རྒྱལ་པོ་དེ་གང་ཆོས་རེད་ཟེར་ན་གཞུང་གི་དོན་རེད། དེ་དང་མཉམ་དུ་སྤྱིའི་དོན། དེ་ཡི་གང་ཆོས་རེད་ཟེར་ན་འདུ་བྱེད་རྒྱས་པར་བཤད་པ། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། འདུ་བྱེད་མདོར་བསྡུས་པའི་རབ་ཏུ་དབྱེ་བ་དང་ཟེར།